ལགས་སོ། ད་ང་ཚོ་འགོ་བཙུགས་རེད་བ། ད་སློབ་ཚན་ཚོགས་ཐེངས་གོང་མ་གི་ནང་ལོགས་ལ་ང་ཚོ་ཡི་གེ་གི་རྟགས་ཀྱི་དབྱེ་བ་བཤད་པ་ཟེར་ཏེ། དེའི་ནང་ལོགས་ནས་དབྱངས་མོ་ཡིན་པ་དང་གསལ་བྱེད་ཕོ་ཡིན་པ་དེ། ད་དེ་ལ་དོགས་པ་དེ་སྔོན་མ་དོགས་པ་ཞེ་དྲག་ཟ་གི་མེད་བ། དབྱངས་མོ་ག་རེ་བྱས་ནས་རེད། གསལ་བྱེད་ཕོ་ག་རེ་བྱས་ནས་རེད་ཟེར་ནས་དྲི་བ་བཏང་མཁན་དེ་འདྲ་བྱུང་སོང་ཨ། ད་དེ་གི་ཕལ་ཆེར་ལན་དེ་ད་ནང་ཞོགས་ཀས་ཀྱི་ལན་དེ་གི་ཕལ་ཆེར་འགྲིག་གི་མེད་འགྲོ། ཡང་ལན་གསར་བ་དེ་འདྲ་ཡང་བསམ་བློ་བཏང་ཡ་ཡོད་རྒྱུ་རེད། གཞན་མ་གཏོགས་ང་ཚོ་ཡང་དེབ་དེ་འདྲའི་ནང་ལོགས་ལ། དབྱངས་མོ་ཡིན་པ་དང་གསལ་བྱེད་ཕོ་ཡིན་པ་དེ་འདྲའི་གི་རྒྱུ་མཚན་ཅིག་ཡོད་རེད་བ། འོ་དེ་ཞེ་དྲག་མཐོང་མ་སོང་ཡག་པོ་ཅིག་ཕལ་ཆེར་ལྟེམ་ལོས་ཀྱི་ཆ་ནས་བཤད་བཞག་ན་ཨོ་ཙི་མེད་འགྲོ། དེ་ནས་མིང་གཞིའི་རྟགས་ཀྱི་དབྱེ་བ་བཤད་པ་ཟེར་ཡ་ཅིག་ཡོད་ར། དེའི་ནང་ལོགས་ནས་ག་ཇ་ད་བ་ཙ་ཕོ་དང་ག་ཇ་ད་བ་ཙ་མ་ནིང་དེ་ཚོ་ད་ཚང་མས་ཤེས་ཀྱི་རེད་བ། ད་དེ་ལས་ལྷག་ག་རེ་ཤེས་དགོས་རེད་ལབ་ན། ཀ་ཁ་ག་ང་བང་ག་འདྲ་བྱས་ནས་བསྒྲིགས་ཡོད་རེད། སྡེ་པ་རེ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 ་གི་ནང་ལོགས་ལ་དང་པོ་ཕོ། མ་ནིང་། མོ། ཤིན་ཏུ་མོ་བྱས་ནས་བང་བསྒྲིགས་འདུག་བ། དེའི་སྒྲིག་སྟངས་དེ་བྱས། དེ་གཞུག་གུ་སྔ་མ་ཆུང་ཆུང་སྐབས་ལ་ཡང་བསམ་བློ་དྲི་བ་དེ་ནི་འཁོར་མྱོང་མེད། ཏ་ཏ་ཐ་ན་དེ་དང་པོ་མ་བཞག་ནས་ཀ་ཁ་ག་ང་དེ་དང་པོ་ག་བྱས་ནས་བཞག་ཡིན་ན་བསམ་སོང་། དེ་གཞུག་གུ་ལྟ་དེ་དེ་ཧིན་དི་ལབ་མཁན་ཅིག་འདུག་བ། འོ་དེའི་ནང་ལོགས་ལ་འོ་དེ་ལབ་ཀྱི་འདུག་སྐྱེ་གནས་དང་འབྲེལ་བ་ཡོད་རེད། ཀ་ཁ་ག་ང་མགྲིན་པ་ནས་རེད། ནང་ལོགས་རེད། ཅ་ཆ་ཇ་ཉ་སྐེ་ནས་རེད། ཨ་ནི་ཏ་ཐ་ད་ན་ཟེར་དུས་ལྕེ་ལེ་རྩེ་ལ་རེད། པ་ཕ་བ་མ་ཟེར་དུས་མཆུ་ཏོ་རེད། འོ་དུ་བྱས་ནས་རེ་ཕྱི་ལོགས་ག་ལེ་ལེ་ཡ་བྱས་ནས་རིམ་པ་འདུག་སེ་བྲིས་པ་རེད་ཟེར་གྱི་འདུག་ད་དེ་ཚོ་ཡང་དཔེ་ཡག་པོ་རེད་ཤག་སྔོན་མ་དོགས་པ་གཅིག་ཟ་མྱོང་ཡོད་མ་རེད། ད་ཡིན་ཤག་ཤག་བྱས་ཆོག་ཀ་ཁ་ག་ང་དང་པོ་ནས་ཡིན་ཤག་ཤག་བྱས་ཆོག་ད་མཚམས་མཚམས་ཡིན་ཤག་ཤག་བྱས་ཡ་མི་འདུག་ཚང་མ་ལོ་ལ་རྒྱུ་མཚན་རེ་རེ་རེ་བཙལ་ཡ་ཡོད་ས་རེད། དཔེར་ན་ཆུང་ཙག་འདྲ་པོ་ཅིག་བཤད་པ་ཡིན་ན་ང་ཚོ་ཕྲེང་སྔགས་ནང་ལོགས་ལ་108་འདུག་ག་རེ་བྱས་ནས། ཡོན་ཆབ་ཕུལ་དུས་བདུན་འདུག་ག་རེ་བྱས་ནས། ཅི་ཡོད་རེད་བ། རེ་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 ལ་རྒྱུ་མཚན་འདུག་བ། གཞུག་གུ་ལྟ་དུས་འོ་དེ་འདྲས་བྱས་ནས་ལྟ་དགོས་རེད། ད་དེའི་གཞུག་གུ་དེ་ལ་སྔོན་འཇུག་རྟགས་ཀྱི་དབྱེ་བ་བཤད་པ་སླེབས་ཡོང་དུས་ཙམ་པ་ལ་གང་གིས་འཇུག་པར་བཤད་ཡོང་དུས་སྔོན་འཇུག་ལྔ་འདིའི་ནང་ལོགས་ནས་ཕོ། བ། ག་ད་གཉིས་དེ་མ་ནིང་། འ། མོ། མ་དེ་ཤིན་ཏུ་མོ་ཡིན་པ་བྱས། ད་གང་ལ་འཇུག་པ་ཟེར་ཡོང་དུས་ཙམ་པ་ལ་ད་དེ་ག་ལ་ད་བྲོ་བ་ཆེན་པོ་དེ་སླེབས་ཀྱི་ཡོད་རེད། ད་དེའི་ནང་ལོགས་ནས་དེ་རིང་ང་ཚོ་ཨ་ནི་ཚོགས་ཐེངས་སྔ་མ་དེའི་ནང་ལོགས་ལ་སྔོན་འཇུག་གི་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་16་ལ་འཇུག་གི་རེད། རེད་བ། ཕོ་ཡིག་བ་ནས་ཀ་ཇ་ད་ཙ་ག་ང་ཇ་ན་ཉ་ད་ན་ཛ་ཞ་ས་ཡ་ས་ཁ་ས། ཤ་སར་འཇུག་བྱས་ནས་16་ལ་འཇུག་རེད་ལབ་ཤག་ར། ད་16་ལ་འཇུག་རེད་ཟེར་དེ་མ་གཏོགས་ཡོད་མ་རེད་དེ། ད་ང་ཚོ་ཞིབ་ཚགས་པོ་བྱས་ནས་16་ལ་འཇུག་པ་ཡིན་ན་འཇུག་སྟངས་མི་འདྲ་བ་དེ་འདྲ་གསུམ་ལ་གྲངས་ངེས་པ་རེད། ཡང་མིན་ན་རྐྱང་པ་གི་ཐོག་ནས་འཇུག་དགོས་རེད་ཁ་ཐུག་ཡང་མིན་ན་མདོག་གི་ཐོག་ནས་འཇུག་དགོས་རེད། ཡང་མིན་ན་བརྩེགས་ཀྱི་ཐོག་ནས་འཇུག་དགོས་རེད་ཟེར་གཏན་འཁེལ་བའི་ནང་ལོགས་ནས་ད་དཔེ་16་པོ་རེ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 ་དེ་ལ་ང་ཚོ་ཞིབ་འཇུག་བྱས་ཚར་རེད། ད་ཞིབ་འཇུག་བྱས་ཚར་ནས་ད་དེ་རིང་ང་ཚོ་ད་ལྟ་དེ་ལ་སྡོམ་ཅིག་རྒྱག་གི་ཡིན་ད། ད་སྡོམ་ཅིག་རྒྱག་ཡོང་དུས་ཙམ་པ་ལ་ཕལ་ཆེར་ཕལ་ཆེར་འདི་ཚོ་ཁ་ཤས་ཤིག་ནང་ལ་གྲངས་ཀ་འགྲིག་པ་རེད། ཡི་གེ་ཁ་ཤས་ལ་སྔོན་འཇུག་གི་ཕོ་བ་ཡིག་དེ་རྐྱང་པ་ལ་འཇུག་མདོག་ལ་འཇུག་བརྩེགས་ལ་གསུམ་ཀ་ལ་འཇུག་ས་གི་ཡི་གེ་ཡོད་རེད། ཁ་ཤས་ལ་རྐྱང་པ་དང་མདོག་གཉིས་ཀ་འཇུག་མཁན་ཡོད་རེད། ཁ་ཤས་ཤིག་ལ་རྐྱང་པ་དང་བརྩེགས་གཉིས་མ་གཏོགས་མདོག་མེད་མཁན་དེ་འདྲ་ཡོད་རེད། ཁ་ཤས་ཤིག་ལ་མདོག་དང་བརྩེགས་གཉིས་མ་གཏོགས་རྐྱང་པ་མ་འཇུག་མཁན་ཡོད་རེད། ཁ་ཤས་ལ་རྐྱང་པ་ཁོ་ན་འཇུག་མཁན་ཡོད་རེད། ཁ་ཤས་ལ་མདོག་ཁོ་ན་འཇུག་མཁན་ཡོད་རེད། ཁ་ཤས་ལ་བརྩེགས་ཁོ་ན་འཇུག་མཁན་ཡོད་རེད། ཡི་གེ་ཁ་ཅིག་དེ་ལ་མཉམ་དུ་ཁོ་རང་ལ་རྐྱང་པ་ག་ས་རེད། མདོག་ཡང་མཉམ་ཡོད་མཁན་བརྩེགས་ཡང་ཡོད་མཁན་ཅིག་ཡང་ཡོད་རེད། ཡི་གེ་ཁོ་རང་གཅིག་གི་ནང་ལོགས་ལ་ཨ་འདྲས་ཡོད་རེད། ད་ང་ཚོ་ཞིབ་འཇུག་བྱེད་འོ་མ་རེད། ད་ལས་སླ་པོ་ཆགས་ཚར་རེད། ད་འདི་འདྲའི་ཞིབ་འཇུག་བྱེད་ཡོང་དུས་ཙམ་པ་ལ་རྐྱང་མདོག་བརྩེགས་གསུམ་འཇུག་མཁན་ག་ཚོད་འདུག་ལ་འདུག་གྲངས་ཀ་བརྩིས་ནས་འགྲོ་ན་དཔེ་དཀའ་ལས་ཁག་གི་རེད། འཇུག་ས་མི་འདྲ་བ་གྲངས་ཀ་དེ་16་དེ་གྲངས་ངེས་ཚར་ར། ད་རེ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 ་འདི་ལ་འཇུག་གི་འདུག་ལྟ་ནས་འགྲོ་ན་ལས་སླ་ཡོད་རེད། རེད་བ། ཨོ་ད་རྐྱང་མདོག་གཉིས་འཇུག་ས་ག་ཚོད་ང་ཚོས་བརྩི་ག་འགྲོ་ན་དཔེ་དཀའ་ལས་ཁག་གི་རེད་བ། དང་པོ་ཡ་ཀ་ལྟ་བུ་དེ་ལ་ཆ་མཚོན་པ་ཡིན་ན་རྐྱང་མདོག་བརྩེགས་གསུམ་ཀ་འདུས་མི་འདུག་འདུག་བ། དེ་འདྲ་ཡིན་ཙང་རྐྱང་མདོག་བརྩེགས་གསུམ་ཀ་འཇུག་མཁན་གཅིག་རག་ཚར་སོང་ད། ཀ་དེ་གཅིག་བྱས། ད་ཅ་ལྟ་བུ་དེ་ལ་རྐྱང་མདོག་བརྩེགས་གསུམ་ཀ་རེད་ཤག་རྐྱང་པ་ཁོ་ན་རེད་ཤག་རྐྱང་མདོག་རེད་ཤག་ག་རེ་ཤག་ད་ཡིན་ད་རྒན་ཚོ། ཅ་དེ་ལ་རྐྱང་པ་ཡོད་རེད་བ། མདོག་ཡོད་རེད་བས། ད་དེ་གཞུག་གུ་དེ་ལ་ཏ་ལྟ་བུ་དེ་ལ་རྐྱང་པ་ཡོད་རེད་བས། ཡོད་རེད། མདོག་ཡོད་རེད་བས། ཡོད་མ་རེད། བརྩེགས་ཡོད་རེད་བས། ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ག་རེ་རེད་ཤག་རྐྱང་བརྩེགས་རེད་མི་འདི། རེད་དོ། རྐྱང་བརྩེགས་རེད་དོ། ཏ་དེ། ཨོ་ཡ། ཏ་དེ་རྐྱང་བརྩེགས་བྱས། ད་དེའི་གཞུག་གུ་དེ་ལ་རྩ་དེ་རེད་ཤག་རྩ་དེ་ཨ་ནི་རྐྱང་པ་ཡོད་རེད་པས། ཡོད་རེད། མདོག་ཡོད་རེད་པས། ཡོད་མ་རེད། བརྩེགས་ཡོད་རེད་པས། ཡོད་རེད། ཡོད་ར། ཡོད་པ་ཡིན་ཙང་ག་རེ་ཤག་རྐྱང་བརྩེགས་རེད་དོ། ཨོ་ཡ། རྐྱང་བརྩེགས་བྱས། ད་དེའི་གཞུག་གུ་དེ་ལ་ག་རེད་ཤག་ག་དེ་ལ་རྐྱང་པ་ཡོད་རེད་པས། ཡོད་ར། མདོག་ཡོད་རེད་པས། ཡོད་རེད། བརྩེགས་ཡོད་རེད་པས། ཡོད་རེད། རྐྱང་མདོག་བརྩེགས་གསུམ་ཀ་འདུག་བ། ག་བྱས། ད་སྡེ་ཚན་ནང་ཚུད་ཚུད་བཅུག་བཞག་ཡ་རེད། ད་ལས་སླ་བོ་རེད་ད། ད་དེའི་གཞུག་གུ་དེ་ལ་ང་རེད་ཤག་ང་དེ་ལ་རྐྱང་པ་ཡོད་རེད་པས། བའོ་ང་ཡོད་མ་རེད། མདོག་ཡོད་རེད་པས། ཡོད་མ་རེད། དེ་ནི་བརྩེགས་ཡོད་རེད་པས། ཡོད་རེད། ད་ག་རེ་ཤག་བརྩེགས་ཁོ་ན་རེད་འདུག་ཨོ་ཡ། ང་དེ་བརྩེགས་ཁོ་ན་རེད། ད་དེའི་གཞུག་གུ་དེ་ལ་ཇ་རེད་ཤག་ཇ། ཇ་དེ་ལ་རྐྱང་པ་ཡོད་རེད་པས། ཡོད་མ་རེད། མདོག་ཡོད་རེད་པས། ཡོད་མ་རེད། བརྩེགས་ཡོད་རེད་པས། བརྩེགས་ཡོད་རེད། བརྩེགས་ཁོ་ན་རེད་འདུག་ཇ། ཨོ་ཡ། ཇ་བྱས། དེའི་གཞུག་གུ་དེ་ལ་ཉ་རེད་ཤག་ཉ་ལ་རྐྱང་པ་ཁོ་ན་ཡོད་རེད་པས། བའོ་ཉ། ཡོད་མ་རེད། མདོག་ཡོད་རེད་པས། ཡོད་མ་རེད། བརྩེགས་ཡོད་རེད་པས། ཡོད་རེད། ཉ་དེ་བརྩེགས་ཁོ་ན་རེད་དོ། ཨོ་ཡ། ཉ་དེ་བརྩེགས་ཁོ་ན་བྱས། དེའི་གཞུག་གུ་དེ་ལ་ད་རེད་ཤག་ད། ད་དེ་ལ་རྐྱང་པ་ཡོད་རེད་པས། བའོ་ད། ཡོད་རེད་པ། ཨ་ནི་མདོག་ཡོད་རེད་པས། མདོག་རེད་མ་སོང་ཨ། མདོག་དེ་མི་འདུག་ཨ། བརྩེགས་ཡོད་རེད་པས། བརྩེགས་ཡོད་རེད། ད་ག་རེ་རེད་སོང་ཁོ་ལ། རྐྱང་བརྩེགས་གཉིས་ཆགས་སོང་ཨ། རྐྱང་བརྩེགས། འདི་དོ་འདི་རོ། རོ། རྐྱང་བརྩེགས་གཉིས་རེད་དོ། ད་ད་ད་རེད་དོ་ར། ཨོ་ཡ། ད་དེ་ལ་རྐྱང་བརྩེགས་གཉིས་ཆགས་སོང་། ད་དེའི་གཞུག་གུ་དེ་ལ་ན་རེད་ཤག་ན། ན་དེ་ལ་རྐྱང་པ་ཡོད་རེད་པས། གཏན་འཁེལ་བ་བྱེད་འདུག་བར་དོ་ར། མེད་བྱས། མདོག་ཡོད་རེད་པས། མེད་བྱས། བརྩེགས་ཡོད་རེད་པས། བརྩེགས་ཡོད་རེད། བརྩེགས་ཁོ་ན་རེད་དོ་ན་དེ། ཨོ་ཡ། ན་དེ་བརྩེགས་ཁོ་ན་བྱས། ད་དེའི་གཞུག་གུ་དེ་ལ་ཇ་རེད་ཤག་ཨ་མ་རེད། ཛ། ཛ། ཛ་དེ་ཡིན་ན་རྐྱང་པ་ཡོད་རེད་པས། ཡོད་མ་རེད་པ། བའོ་ཛ་མེད་རེད་པ། ཨ་ནི་མདོག་ཡོད་རེད་པས། ཡོད་མ་རེད་པ། བརྩེགས་ཡོད་རེད་པས། བའོ་ཛ་ཡོད་རེད་པ། ར་ཛ་ད་ཛ་ཡོད་ད། བརྩེགས་ཁོ་ན་རེད་ཤག་འདི་ན་བརྩེགས་ཁོ་ན་དེ་ག་ཅན་ལི་ད། ཛ་བྱས། ད་དེའི་གཞུག་གུ་དེ་ལ་ཤུགས་རྒྱབ་ཞ། ཞ་དེ་ལ་རྐྱང་པ་ཡོད་རེད་པས། ཡོད་རེད། མདོག་ཡོད་རེད་པས། ཡོད་མ་རེད། བརྩེགས་ཡོད་རེད་པས། ཡོད་མ་རེད། དེ་འདྲ་ཡིན་ཙང་ཞ་དེ་ག་རེ་ཆགས་སོང་། རྐྱང་པ་ཁོ་ན། རྐྱང་པ་ཁོ་ན་རེད་པ། ཨོ་ཡ། ཞ་དེ་རྐྱང་པ་ཁོ་ན་གཅིག་བྱས། ད་དེའི་གཞུག་གུ་དེ་ལ་ཟ་དེ་རེད་ཤག་ཟ་དེ་ལ་རྐྱང་པ་ཡོད་རེད་པས། ཡོད་རེད། མདོག་ཡོད་རེད་པས། མདོག་དེ་ལ་ད་གིན་ང་ཚོ་འཁྲུག་སོང་། ཡོད་རེད་པ། མདོག་དེ་ལ་བའོ་ཟ་ལ་ད་ད་ས་དེ་མདོག་ཡོད་རེད་པ། བརྩེགས་ཡོད་རེད་པས། བརྩེགས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཁོ་ག་རེ་ཆགས་སོང་། རྐྱང་མདོག་གཉིས་ཆགས་སོང་ཨ། ཟ་དེ། ཨོ་ཡ། ཟ་དེ་རྐྱང་མདོག་གཉིས་ཆགས། ད་དེའི་གཞུག་གུ་དེ་ལ་ར་དེ་རེད་ཤག་ར་དེ་རྐྱང་པ་ཡོད་རེད་པས། ཡོད་མ་རེད་པ། ཨ་ནི་མདོག་ཡོད་རེད་པས། མདོག་ཡོད་རེད། བརྩེགས་ཡོད་རེད་པས། བརྩེགས། ར་ལ་ར་མགོ་ལ་མགོ་ས་མགོ་མེད་ཨ། མེད་པ་ཡིན་ཙང་ཁོ་ག་རེ་རེད་ཤག་མདོག་ཁོ་ན། མདོག་ཁོ་ན་རེད་དོ། ར་དེ། ར་དེ། མདོག་ཁོ་ན་རེད་ཤག་ཨ་ཡ། ད་ཤ། ཤ་དེ་ལ་རྐྱང་པ་ཡོད་རེད་པས། ཡོད་རེད་པ། བའོ་ཤ་ག་ས་ཤ། མདོག་ཡོད་རེད་པས། ཡོད་མ་རེད། བརྩེགས་ཡོད་རེད་པས། ཡོད་མ་རེད། མེད་པ་ཡིན་ཙང་ཤ་དེ་ག་རེ་རེད་ཤག་རྐྱང་པ་ཁོ་ན་རེད་དོ། ཨོ་ཡ། རྐྱང་པ་ཁོ་ན་བྱས། ད་དེའི་གཞུག་གུ་དེ་ལ་ས་དེ་རེད་ཤག་ས། ས་དེ་རྐྱང་པ་ཡོད་རེད་པས། ཡོད་རེད། ཨ་ནི་མདོག་ཡོད་རེད་པས། ཡོད་རེད། བརྩེགས་ཡོད་རེད་པས། ཡོད་མ་རེད། མེད་པ་ཡིན་ཙང་ཁོ་ག་རེ་ཤག་རྐྱང་མདོག་གཉིས། རྐྱང་མདོག་གཉིས་དེ་རེད་དོ། རྐྱང་མདོག་གཉིས་དེ་རེད་དོ། ཨོ་ཡ། དེ། ད་ཚར་སོང་ན། ད་མདོག་བརྩེགས་གཉིས་དེ་འདི་ནང་ལ་མི་འདུག་ཨ། ཡི་གེ་གཞན་པ་ལ་ཡོད་རེད། ད་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། དགུ་10་11་12། 13་14་15་16། དེ། ད་མདོར་བསྡུས་ནས་བཤད་པ་ཡིན་ན། རྐྱང་མདོག་སྔོན་འཇུག་བ་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་དེ་ནི་འཇུག་པ་དེའི་ཚེ། རྐྱང་མདོག་བརྩེགས་གསུམ་ཀ་ཡོད་ངེས་དེ། ཀ་དང་ག་གཉིས། ཨ་ནི་རྐྱང་པ་དང་མདོག་གཉིས་ཀ་གཅིག་པུ་མ་གཏོགས་མེད་ངེས་དེ་ཟ་དང་ས། རྐྱང་བརྩེགས་གཉིས་ཡོད་ངེས་དེ། ཨ་ནི་རྐྱང་བརྩེགས་གཉིས་མ་གཏོགས་རྐྱང་ཨ་མ་རེད་གོ། མདོག་མེད་ངེས་དེ་ཅ་ཏ་ཙ་ད། ཨ་ནི་མདོག་དང་བརྩེགས་གཉིས་ཀ་བྱེད་མཁན་དེ་མེད། རྐྱང་པ་ཁོ་ན་འཇུག་ངེས་ཞ་དང་ཤ། མདོག་ཁོ་ན་ཡོད་ངེས་ར། བརྩེགས་ཁོ་ན་ཡོད་ངེས་ང་ཇ་ཉ། ན་ཛ་བྱས་བྱས། ད་ཡི་གེ་ཁ་ཤས་ཅིག་ག་རེ་ཡོད་རེད། ད་གིན་ཆེ་གི་ལབ་ཡ་དེ་རེད། ཡི་གེ་ཁ་ཤས་ཅིག་ག་རེ་ཡོད་རེད་ཟེར་ན། རྐྱང་ཨ་ནི་མགོ་ལ་མགོ་ཅན་ཡོད་མཁན། འོག་ལ་འདོགས་ཅན་ཡོད་མཁན། ཆ་ཚང་འཁྱེར་ནས་འགྲོ་མཁན་དེ་འདྲ་འདུག་བ། རེད་བ། འོ་དེ་འདྲའི་བཟོ་འདྲ་ཁ་ཆེ་བཟོ་འདྲ་དེ་འདྲ་ཡོད་རེད། གཉིས་གསུམ་དེ་འདྲ་ཉར་བསྡད་མཁན་ཡོད་རེད། འོ་དེ་འདྲའི་བཟོ་འདྲ་པོ་དེ་ཚོ་ཡི་གེ་ག་ཚོད་ཡོད་རེད་ལབ་པ་ཡིན་ན། ད་ཚོད་དཔག་བྱས་ན། ཡི་གེ་ག་འདྲས་ཆགས་ནས་གཞན་པ་ཚང་མ་ལ་འགྲོ་ས་ཁོ་རང་ཡོད་མ་རེད། ད་ཡི་གེ་ག་རེ་གཏན་འཁེལ་ཚར་རེད་ལབ་ན། ཨ་ནི་ག་རེ་གཏན་འཁེལ་ཚར་རེད་ཟེར་ན། ཀ་དང་ག་གཉིས་གཏན་འཁེལ་ཚར་རེད། ཀ་དང་ག་གཉིས་དེ་ལ་ག་རེ་ལབ་དགོས་རེད་ཟེར་ན། མགོ་ཅན་ཡོད་རེད་པས་ཟེར་ན་ཡོད་རེད། མགོ་ཅན་ཡོད་ཀྱི་ཡོད་ཀྱི་འདོགས་ཅན་ཡོད་མཁན་དེ་འདྲ་ཡོད་ར། དཔེ་དེ་བིལ་ཌིང་མང་པོ་བརྩིགས་ཤོག་གི། དཔེར་ན་ཆ་བཞག་གི་ཡིན་ན། བའོ་ས་ཀ་བཏགས་སྐ། ཡ་བཏགས་ཡྱ། འགྲེང་བུ་སྐེ་ད་སྐེད། དེ། ཨ་ནི་དཔེར་ན་ར་བཏགས་འདྲ་བོ་ཞིག་བྲིས་ན། བའོ་ས་ཀ་བཏགས་སྐ། ར་བཏགས་སྲ་ད་སྲད། མགོ་ཅན་ཡོད་རེད། འདོགས་ཅན་གཉིས་ཀ་ཡོད་མཁན། ད་ནི་ག་ལ་ཡོད་རེད་བ། བའོ་ས་ག་བཏགས་སྒ། ག་ར་བཏགས་སྒྲ་ལ་སྒྲེལ། སེམས་ཅན་མ་བསྒྲལ་བ་ན་བདག་གིས་བསྒྲལ། ཨ་ནི་ད་ག་ནང་བཞིན་གྱི་བའོ་ས་ག་བཏགས་སྒ། ར་བཏགས་སྒྲ་གི་གུ་འབྲི་ག་ས་འབྲི་ཡས་ཡོད་རེད་བ། ད་ཡ་བཏགས་ཞིག་འབྲི་གི་ད། ས་ལ་འགྱེལ་བ། འོ་ད་དེ་ཡོད་ས་དེ། ཁོ་གཉིས་མ་གཏོགས་ད་ལྟ་འདིའི་ནང་ལོགས་ལ་ཡོད་མ་རེད། འོ་ཡ་དེ་རེད། ད་འདི་ཡི་ཐོག་ནས་ང་ཚོ་སྔོན་འཇུག་གི་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་16་ལ་འཇུག་སྟངས་ཧ་ལམ་ད་བརྒྱ་ཆ་80་རྒྱས་པོ་བཟོས་ཚར། ད་དུང་རྗེས་མ་ཁྱེད་རྣམ་པ་ཚོ་ལ་སོ་སོ་གི་རྣམ་དཔྱོད་ཀྱིས་འདང་བ་དང་དུས་ཚོད་ཀྱིས་འདང་བ་དང་ཡང་སོ་སོ་ལ་སྤྲོ་བ་ཡོད་ན་ག་རེ་བྱེད་ཡ་ཡོད་རེད་ལབ་པ་ཡིན་ན། སྔོན་འཇུག་གི་ཕོ་བ་ཡིག་དེ་ཀ་ལ་འཇུག་པ་དེ་ཡི་ཚེ་ན་རྐྱང་པ་ལ་འཇུག་གི་རེད་ཟེར་དེ་ལ་དོགས་པ་ཡོད་མ་རེད། འདོགས་ལ་འཇུག་གི་ཡོད་པ་ཡིན་ན་ཡ་བཏགས་ལ་འཇུག་གི་རེད་པས། ར་བཏགས་ལ་འཇུག་གི་རེད་པས། ལ་བཏགས་ལ་འཇུག་གི་རེད་པས་ལབ་ནས་ཡང་ཞིབ་འཇུག་བྱེད་ནས་མར་འགྲོ་ཡ་རེད། ཡང་ག་དེ་ལ་ཡང་ཨ་ནི་མགོ་ཅན་ལ་འཇུག་གི་ཡོད་པ་ཡིན་ན། ག་རེ་ཟེར། བརྩེགས་ལ་འཇུག་གི་ཡོད་པ་ཡིན་ན། བའོ་ར་ཀ་བཏགས་རྐ་ཡོད་ར། བའོ་ས་ཀ་བཏགས་སྐ་ཡོད་ར། བའོ་ལ་ཀ་བཏགས་ལྐ་ཡོད་རེད། ཡོད་མ་རེད། འོ་འདུག་བྱས་ནས་ཡང་འོ་ད་འཇུག་ས་ནང་ལོགས་ལས་མགོ་ཅན་ལ་འཇུག་གི་ཡོད་པ་ཡིན་ནའི་ར་མགོ་ལ་འཇུག་གི་རེད། ས་མགོ་ལ་འཇུག་གི་རེད། ལ་མགོ་ལ་འཇུག་གི་མ་རེད། བརྟན་པོ་བཟོས་ནས་རེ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 ་ཞིབ་ཚགས་རུ་བཟོ་ན་ད་ག་ཇེ་ཞིབ་ཚགས་པོ་ནང་འགྲོ་ཚར་ད་པ། ད་ནང་བཞིན་གྱི་ད་ར་བཏགས་ལ་ཀ་བའོ་ཀ་ར་བཏགས་ཡོད་རེད། ཡོད་རེད། བའོ་ཀ་ཡ་བཏགས་ཡོད་རེད། བའོ་ཀ་ལ་བཏགས་ཡོད་རེད། ཁོ་ལ་འདོགས་ཅན་གསུམ་ཀ་འདུག་བ། བ་སུ་དེ་ཕྱི་ནས་ཡོད་མ་རེད། བ་སུ་ཡོད་ཚར་བའི་གཞུག་གུ་དེ་ལ་ཁོ་ལ་སྔོན་འཇུག་ཡོད་མ་རེད། བ་སུ་ཡིན་ན་ཁྱོད་ལ་སྔོན་འཇུག་མེད་པས་ཁྱབ། འོ་དེ། ཡ་བཏགས་ར་བཏགས་ལ་བཏགས་གསུམ་དེ་རེད། ད་རེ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 ་བྱས་ནས་འགྲོ་ཡ་ཡོད་རེད། འོ་ཡ་འདུག་བྱས་ནས་དགོངས་པ་བཞེས་རོགས་གནང་ཟེར་རོ། འོ་ཡ་ད་ཚར། ད་ང་ཚོ་སྔོན་འཇུག་གི་ཕོ་བ་ཡིག་དེ་ཚར་བ་བྱས་བཞག་གིན་ད། ལགས་སོ། འོ་ཡ། འདི་སུ་ཞིག་རོ། ངས་འདི་སྤྱི་བཏང་ཡི་གེ་བྲིས་ཡོད་པར་རྒྱག་ཆོག་འོ་ཡ། འོ་ཡ། ད་འདི་ད་སོ་སོ་གི་ཚེ་ན་ཡག་པོ་ཡོད་རེད། འདི་ལ་བྲིས་བྱ་བ་དེ་མར་བཤུས་མ་དགོས་པ་བྱས་ནས་རོ། སོ་སོ་གི་ཅིག་ཚེ་དང་། ཨ་ནི་ག་ལེ་ག་ལེ་ཧ་ནི་གོ་རོ། འོ་ཡ། ད་དེའི་གཞུག་གུ་དེ་ལ་ག་རེ་རེད་ཟེར་ལབ་པ་ཡིན་ན། སྔོན་འཇུག་གི་ཕོ་བ་ཡིག་དེ་འཇུག་ས་དེ་བཤད་ཚར་བ། ད་དེའི་གཞུག་གུ་དེ་ག་རེ་རེད། སྔོན་འཇུག་གི་མ་ནིང་མ་ནིང་ནང་ལོགས་ནས་དང་པོ་ག་རེད། ད་དཀའ་གནད་གསལ་མེ་ལོང་གི་རྩ་བ་ནང་ལོགས་ལ་མ་ནིང་ག་ནི་ག་རེ་ལབ་ཡོད་རེད་གོ། མ་ནིང་ག་ནི། མ་ནིང་ག་ནི། ཅ་བཏགས་ཙ་རེད་བ། མ་ནིང་ག་ནི། ཅ་བཏགས་ཙ། ཨ་ནི། ཉ། ད། ན། ཞ། ཟ། ཟ་ཡ། ཤ། ཨ་ནི། ད་ཐ་མ་དེ་ལ་སར་འཇུག་བྱས་ནས། འོ་ཡ་དེ་རེད། རྩ་བ་དེ་རེད། འོ་ཡ་མ་ནིང་ག་ནི་ཅ་བཏགས་ཙ་ཉ་ད་ན་ཞ། ཟ་ཡ་ཤ་སར་འཇུག་འོ་ཡ། ད་དེ་འདྲ་ཡོད་ཀྱི་མ་ནིང་གི་ག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞི་ཡི་གེ་ག་ཚོད་ལ་འཇུག་གི་འདུག་ཟེར་ན། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། 11། འོ་ཡ། གཏན་འཁེལ་ཚར། 11་ལ་འཇུག་གི་རེད། ད་དེ་རྩ་བ་དེ་བློ་ལ་ཡོད་དུས་ཙམ་པ་ལ་ཞེད་སྣང་ཚ་བོ་ཅིག་ལ་ང་ཚོ་ཁ་ནས་ནོར་འགྲོ་ད། ང་ཚོ་ས་ཉུང་མ་ནོར་འགྲོ་ཡ་ནས་ཉེན་ཁ་དེ་འདུག་ད་དེ་ཡག་པོ་བྱས་ནས་སྐྱོར་ན། ལགས་སོ། ད་རེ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 ་བྱས་ནས་འགྲོ་གི་ཡིན། ད་འདི་ཏོག་ཙམ་ལས་སླ་པོ་ཡོད་རེད། ད་མ་ནིང་གི་ནང་ལོགས་ནས་ག་རེ་རེད་ལབ་ན། མ་ནིང་ག་དེ་ད། མ་ནིང་ག་དེ་འཇུག་ས་ག་ཚོད་འདུག་ལབ་ན། 11་འདུག་ཨ། ད་11་ཡོད་པའི་ནང་ལོགས་ནས་ད་ང་ཚོ་འདིར་འགྲོ་གི་ཡིན་ད། ཁོ་རྐྱང་པ་ལ་འཇུག་ས་ག་ཚོད་འདུག་འདོགས་ལ་འཇུག་ས་ག་ཚོད་འདུག་རྐྱང་འདོགས། དེའི་གཞུག་གུ་དེ་ལ། བརྩེགས་ལ་འཇུག་ས་ག་ཚོད་འདུག་འོ་ཡ། ད་འདུག་སེ་ལྟ་ནས་འགྲོ་གི་ཡིན་ད། ད་འདི་ལ་དོ་སྣང་ཞིག་བྱེད་དགོས་ས་གཅིག་ཡོད་རེད། དང་པོ་དང་པོ་དེ་ལ་ཡིན་ད། སྔོན་འཇུག་གི་མ་ནིང་ག་ཡིག་དེ་དང་པོ་ག་རེ་ཤག་ཟེར་ན་ཅ་རེད་ཤག་ཡ། ཅ་ལ་འཇུག་པ་དེའི་ཚེ་ལ། རྐྱང་པ་ལ་འཇུག་པ་ཨ་ཡོད། གའོ་ཅ། གའོ་ཅ་ཡོད་མེད། འགྲིག་གི་འགྲིག་གི་གནང་རོགས་གནང་རོགས་ག་ལེ། གའོ་ཅ་ཨ་ཡོད། ཡོད། དཔེར་ན་གའོ་ཅ་དང་ཅེ་ད་རྟགས་འཇུག་གི་གནང་གི་ཡོད་ན་མེད་ན་དེ། ཤིང་སྡོང་ཚང་མ་རྫོགས་འགྲོ་ཡ། རེད་བ། ཅེ་ཅེ་ཅེ། རེད་བ། འོ་ཡ། གའོ་ཅ་དང་ཅེད། རྡོ་གཅལ། གའོ་ཅ་ལ་གཅལ། གའོ་ཅ་ན་རོ་ཅོ་དང་ཅོད། ཨ་ནི། གའོ་ཅ་ན་རོ་ཅོ་ང་ཅོང་། རེད་བ། གའོ་ཅ་དེ་དཔེ་མང་པོ་ཡོད་ད། གའོ་ཅ་ཁ་ལྕགས། ཤེལ་སྒོ་ལྕགས། འོ་ཡ། གའོ་ཅ་དེ་ལ་རྐྱང་པ་ལ་འཇུག་པ་འདུག་བ། འོ་ཡ། རྒན་ཚོ་ཡང་ད་གིན་ནང་བཞིན་བྱས་ནས་སྟོང་པ་བཞག་ནས་འདི་མང་པོ་བྲིས་ཡ་ཡོད་ད། འོ་ཡ། ད་གའོ་ཅ་ཁ་ལྕགས་དེ་རྐྱང་པ་ལ་འཇུག་པ་ཡོད་ན་འདོགས་ལ་འཇུག་པ་ཨ་ཡོད། འདོགས་ལ་འཇུག་པ་ཨ་ཡོད། མེད། ཅ་ལ་འདོགས་མེད་པའི་ཕྱིར། འོ་ཡ། བརྩེགས་ལ་འཇུག་པ་ཨ་ཡོད། མེད། ཐག་ཆོད་དགོས་ད། མེད། འོ་ཡ། ག་ཅི་ནས་མེད་ཡ་རྒྱུ་མཚན་ཧ་གོ་སོང་། དེ་ཡང་བསྐྱར་ཅིག་འགྲོ་གི་ཡིན་ད། ཨ་ནི་ཧ་གོ་རེད། ག་དེ་ཚར་སོང་ད། ག་དེ་འཇུག་ས་དེ་གའོ་ཅ་དང་ཅེ་ཟེར་དུས་ཙམ་པ་ལ་རྐྱང་པ་ལ་མ་གཏོགས་མི་འདུག་བ། འོ་ཡ། ད་དེའི་གཞུག་གུ་དེ་ལ་ཅ་ཏ་རེད་ཤག་ཏ། ལགས་སོ། ཏ། ཏ་དེ་རྐྱང་པ་ལ་འཇུག་པ་ཨ་ཡོད། ཡོད། དཔེར་ན། གའོ་ཏ་ང་ཏང་། རེད་བ། གའོ་ཏ་ང་ཏང་། གའོ་ཏ་ཐ་ཏད། ཨ་ནི་གའོ། ཨ་ནི། གའོ་ཏ་ན་རོ་ཏོ་ར་ཏོར། འོ་དེ་ཚོ་བྲིས་ཏེ་ཡོད་རེད་བ། ད་དྲི་བ་གཉིས་པ། གའོ་དེ་འདོགས་ལ་འཇུག་པ་ཨ་ཡོད། ཏ་དེ་ལ། འདོགས་ལ་འཇུག་པ་ཨ་ཡོད། མེད། འོ་ཡ། བརྩེགས་ལ་འཇུག་པ་ཨ་ཡོད་ཟེར་ན། བརྩེགས་ལ་འཇུག་པ་ཨ་ཡོད་ཟེར་ན། གའོ་དེ་ལ། མེད། ད་འདི་ཐག་ཆོད་ཞེ་པོ་བྱེད་དགོས། བརྩེགས་ལ་འཇུག་པ་མེད་དེ། བརྩེགས་ལ་འཇུག་པ་མེད་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། བརྩེགས་ཡོད་རྒྱུ་གི་སྔོན་འཇུག་ཡིན་ན་ག་རེ་ཡིན་པས་ཁྱབ་རེད་ཧ་གོ། སྔོན་འཇུག་དང་གི་དེ། བ་ཡིན་པས་ཁྱབ་རེད། བརྩེགས་ཡོད་རྒྱུ་ཅིག་ཡིན་པ་ཡིན་ན། ར་མགོ་ལ་མགོ་ས་མགོ་ཡོད་རྒྱུ་ཡིན་པ་ཡིན་ན། ཁྱོད་ཀྱི་སྔོན་འཇུག་ཡིན་ན། བ་ཡིན་པས་ཁྱབ། ག་ཡོད་མ་རེད། ད་ཡོད་མ་རེད། འ་ཡོད་མ་རེད། མ་ཡོད་མ་རེད། བརྩེགས། རྩེ་ཕུད་བ་ཡིག་ཁོ་ནར་ངེས་ལབ་ནས་རྩ་བ་དེ་འདྲ་ཡོད་རེད། བརྩེགས་ཀྱི་ཡིན་པ་ཡིན་ན་ཁྱོད་ཀྱི་སྔོན་འཇུག་ཡིན་ན། བ་ཡིན་པས་ཁྱབ། ད་འདི་ཆ་ཚང་འདི་འཇུག་གི་འདུག་བ། འདི་ད་མ་ཆ་ཚང་མེད་ངེས་བཟོ་ཡ་རེད་དོ། ད་དེའི་གཞུག་གུ་དེ་ལ་འདི་ལ་འདོགས་བྱས་ནས་འདུག་ཡ་ལྟ་ད། འདོགས་ད་ལྟ་བར་དུ་སླེབས་མ་སོང་ཨ། ཡང་བསྐྱར་ཅིག་ལྟ་གི་ཡིན་ད། ཅ་ཏ་བྱས། ད་གཞུག་གུ་དེ་ལ་ཙ་རེད་ཤག་ཙ། ཡ། ཙ་ལ་རྐྱང་པ་ལ་འཇུག་པ་ཨ་ཡོད། ཡོད། དཔེར་ན། གའོ། གའོ་ཙ་ང་ཙང་། གཙང་མ་ཉར་ཡ། རེད་བ། འོ་ཡ། ཙ་དེ་ལ་འདུག་ཨ། འོ་ཡ། ད་འདོགས་ལ་འཇུག་པ་ཨ་ཡོད། མེད། བརྩེགས་ལ་འཇུག་པ་ཨ་ཡོད། མེད། དེ་ལས་སླ་པོ་རེད་དོ། ད་དེའི་གཞུག་གུ་དེ་ལ་ཉ་ཡིན་ད། མ་རེད་རེད་དོ། ཉ། ཉ། ཉ་ལ་འཇུག་པ་དེའི་ཚེ་ན་ཨ་ནི་རྐྱང་པ་ལ་འཇུག་པ་ཨ་ཡོད། གའོ། གའོ་ཉ། གའོ་ཉ་ན་གཉེན། གའོ་ཉ་འགྲེང་བུ་ཉེ་ན་གཉེན། དགེ་བའི་བཤེས་གཉེན། འདུག་བ། འདོགས་ལ་འཇུག་པ་ཨ་ཡོད་ཟེར་ན། མེད། བརྩེགས་ལ་འཇུག་པ་ཨ་ཡོད་ཟེར་ན། མེད། ད་ངས་གསལ་བོ་བྱས་ནས་ཕར་ལབ་བཞག་རོགས། མདོར་བསྡུས་ནས་བཤད་པ་ཡིན་ན་ཟེར། སྔོན་འཇུག་གི་ཕོ་ཨ་ནི་མ་ནིང་ག་ཡིག་དེས། མ་ནིང་ག་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་འཇུག་པ་དེའི་ཚེ་ན། རྐྱང་པ་ཁོ་ན་ཡིན་པས་ཁྱབ། བརྩེགས་མེད་དེ། བརྩེགས་ཅན་གྱི་སྔོན་འཇུག་ཡིན་ན་བ་ཡིན་པས་ཁྱབ་པའི་ཕྱིར། འདོགས་མེད་ཡོད་མ་རེད། འདོགས་མེད་དེ་ག་དེ། འདོགས་ལ་རྩ་བ་ཉིད་ནས་འཇུག་གི་ཡོད་མ་རེད། སྔོན་འཇུག་ག་དེ། སྔོན་འཇུག་ག་དེ་མིང་གཞི་འདོགས་ཅན་ལ་རྩ་བ་ཉིད་ནས་འཇུག་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་འདི་ལ་དུམ་བུ་གཅིག་དེ་ཕར་བསུབ་བཞག་ན་འགྲིག་གི་རེད་གོ། ཁོ་ནི་འཇུག་ས་དེ་ཡིན་པ་ཡིན་ན་ག་རེ་ཡིན་པས་ཁྱབ་འགྲོ་གི་འདུག་ཟེར་ན། རྐྱང་པ་ཁོ་ན་ཡིན་པས་ཁྱབ། དེ་དང་པོ་ནས་མ་ལབ། འོ་ཡ་རྐྱང་པ་ཁོ་ན་ཡིན་པས་ཁྱབ། འོ་ཡ་ཉ་ཚར་སོང་། དེའི་གཞུག་གུ་དེ་ལ་ག་རེ་རེད་ཤག་ཟེར་ན་ད་རེད་ཤག་ད། ཤུགས་རྒྱབ། ད་དེ་ལ་རྐྱང་པ་ལ་འཇུག་པ་ཨ་ཡོད་ཟེར་ན། ཡོད། གའོ། དའོ་ད་ན་ལྡན། འོ་ཡ་ལས་སླ་པོ་རེད་དོ། གའོ་ད་ན་ལྡན། ཨ་ནི། གཞན་པ་ག་རེ་འདུག་གའོ་ད་ཕ་གདབ། ཨ་ནི། གའོ། ད་ན་རོ་དོ་ན་དོན་གདོན་འདྲེ། ཨ་ནི་གའོ། གའོ་ད་ཞབས་ཀྱུ་དུ་ལ་གདུལ་གདུལ་བྱ། ཨ་ནི། ཨ་ནི་ལ་ཨ། གའོ་ད་ཞབས་ཀྱུ་དུ་ག་ས་གདུགས། བཀྲ་ཤིས་རྟགས་བརྒྱད་ཀྱི་གདུགས། ཟེར་ཡ་འདྲ་བོ། ཡ། ཨ་ནི། གའོ། ད་ང་ས་གདངས་སྒྲ་གདངས། ཨ་ནི་གའོ། གའོ། གའོ་ད། གའོ་ཨ་ནི་ག་རེ་གའོ་ད་ང་གདངས་ཡོད་རེད་བ། ཨ་ནི་གའོ། གའོ་ད་མ་ས་གདམས། འོ། བླ་མའི་གི་གདམས་ངག་གའོ་ད་ང་ས་གདམས། འོ་ཡ། ཁམས་པ་དེ་ཚོ་གི་ལབ་སྟངས་བྱས་ན་གདོང་། གདོང་ང་། འོ་ཡ་དེ་རེད། ད་བྱས་ཚར་སོང་། ད་དེའི་གཞུག་གུ་དེ་ལ་ན་ཡིན་ད་ན། ན་དེ་ལ་རྐྱང་པ་ལ་འཇུག་པ་ཨ་ཡོད་ཡོད་ཟེར་ན་ཡོད་པ་རེད་བ། གའོ། གའོ་ན། གའོ་ན་མ་གནམ། གའོ་ན་མ་གནམ། གའོ་ན་ས་གནས། གའོ་ན་ད་གནད། ཨ་ནི། གའོ་ན་ང་གནང་མ་གནང་བ། གའོ་ན་ང་གནང་གའོ་ན་ན་གནན། ཨ་ནི་གའོ་ན་ན་རོ་ནོ་ན་གནོན་གནོད་སྦྱིན་མ་གནོན་པ། འོ་ཡ། འདི་མང་པོ་འདུག་གའོ་དེ་ད་གའོ་ན། གའོ། གའོ་ན་ན་རོ་ནོ་ན་གནོན། གའོ་ན་ན་རོ་ནོ་ད་གནོད། གནོད་པ་བྱས་གནོད། ད་མང་པོ་འདུག་ཨ། ད་འདི་མང་པོ་བྲིས་དགོས་རེད་ད་སྟོང་པ་བཞག་ནས། འོ་ཡ། ད་ཚར་སོང་གཅིག་བྱས། ད་ཕར་ཤོག་དེ་ལ་ན་དེ་ཚར་ནས་ད་དེའི་གཞུག་གུ་དེ་ལ་ཞ་རེད་ཤག་ཞ། ཡ། ཞ་དེ་ལ་རྐྱང་པ་ལ་འཇུག་པ་ཨ་ཡོད་ཟེར་ན་ཡོད་པ་བྱས། ག་རེ་ཞོ་ཟེར་ན་གའོ། གའོ་ཞ་ན། གའོ་ཞ་ན་གཞན། ཡ། ཡ་ད་ངས་གཅིག་བྲིས་ནས་ཁ་ནས་མང་པོ་ལབ་ཀྱི་ཡིན་ད། གའོ་ཞ་ན་རོ་ཞོ་ན་གཞོན་གཞོན་ནུ། གའོ་ཞ་ན་གཞན་གཞན། གའོ་ཞ་ག་གཞག་རྣམ་གཞག་ཨ་ནི། ཨ་ནི་གའོ་ཞ་ང་གཞང་ཡང་ཡོད་རེད། འདི་འོ་ལ་ཟིག་ར་གཞང་། ཨ་ནི་གའོ་ཞ་ན་གཞན། གའོ་ཞ་བ་གཞབ། ཨ་ནི་གའོ་ཞ་མ་གཞམ་ཡང་ཡོད་རེད། གའོ་ཞ་ལ་གཞལ་གཞལ་བྱ། འདུག་ཨ། འོ་ག་ཚོད་དགོས་ཀྱི་ཡོད་རེད། ཞ་བྱས། ད་དེའི་གཞུག་གུ་དེ་ལ་ཟ་ཡིན་ད་ཟ། ཟ་དེ་ལ་འཇུག་པ་ཡོད་དཔེར་ན་གའོ། ཟ། གའོ་ཟ་གཟའ། རེས་གཟའ་གི་གཟའ། ཨ་ནི། གའོ་ཟ་གི་གུ་ཟི། ཆང་གིས་བཟི་བ་བ་ཟི་ཡིན། རིན་ཆེན་གཟི་ནི་ག་ཟི་ཡིན། གའོ་ཟ་གི་གུ་ཟི། ཨ་ནི་གའོ་ཟ་གི་གུ་གཟི་གཅིག་པོ་ལ་ཡ་གཟི་བརྗིད་ཀྱི་གཟི། ཨ་ནི་གའོ་ཟ། གའོ་ཟ་ཞབས་ཀྱུ་གཟུ་ག་ས་གཟུགས། གཟུགས་སུ་རུང་བ་གི་གཟུགས། ཨ་ནི་གའོ་ཟ་ཞབས་ཀྱུ་གཟུ་ད་གཟུད། ནང་ལ་གཟུད་པ་གི་གཟུད། གའོ་ཟ་གི་གུ་ཟི་ག་གཟིགས། སྟག་དང་གཟིག་གི་གཟིགས། གའོ་ཟ་གི་གུ་ཟི་ག་ས་གཟིགས། སྤྱན་གྱིས་གཟིགས་པ་གི་གཟིགས། ད་ག་ཚོད་གོ་འདུག་འོ་ཡ། ད་འགྲིག་སོང་ད་ཟ་བྱས། ད་དེའི་གཞུག་གུ་དེ་ལ་ཡ་རེད་ཤག་ཡ། ཡ་དེ་ལ་ང་ལས་སླ་པོ་ཞིག་རེད། དང་པོ་དེ། གའོ་ཡ། གའོ་ཡ་ག་གཡག་གའོ་ཡ་ང་གཡང་། ཡ་ག་བྲིས་བཞག་ཡིན་ད། ཨ་ནི་གའོ་ཡ་ག་གཡག་གའོ་ཡ་ང་གཡང་། གའོ་ཡ་ར་གཡར། གའོ་ཡ་ན་རོ་ཡོ་ན་གཡོན། གའོ་ཡ་ས་གཡས། ག་ཚོད་གོ་འདུག་ཡ་དེ་ལ་མང་པོ་འདུག་ད། ཨོ་ཡ་དེའི་འདྲི་བ་ཅིག་ཡིན་ད། ད་དེའི་གཞུག་གུ་དེ་ལ་ག་རེ་རེད་ཤག་ལབ་ན་ཤ་རེད་ཤག་ཤ། ཤ་ལ་འཇུག་པ་ག་འདྲ་རེད། གའོ་ཤ། གའོ་ཤ་ག་ས་ཤག་ཨ་ནི་གའོ། ཨ་ནི་ཤ་འགྲེང་བུ་ཤེ་ག་ས་གཤེགས་ཅེས་བྲིས་བཞག་ཡིན་ད། གའོ་ཤ་འགྲེང་བུ་ཤེ་ག་ས་གཤེགས། དེ་བཞིན་གཤེགས་པ། ཨ་ནི་གའོ་ཤ་ག་ས་གཤགས། ཤིང་གཤགས་པ། གའོ་ཤ་མ་གཤམ། འོ་ལ་གཤམ། གཤམ། གའོ་ཤ་ལ་ཤེལ། ཨ་ནི་གའོ། གའོ། གའོ་ཤ་ན་རོ་ཤོ་ར་ཤོར་ཟེར་དེ་འདྲ་ཡོད་ར། ཨ་ནི་གའོ་ཤ་ད་ཡ། གའོ་ཤ་ག་ཤ་ང་ཤང་། ཨ་ནི་གའོ་ཤ་ད་གའོ་ཤ། ཤ་བ་ཤམ་ཤ་བ་དེ་ག་འདྲ་ཡིན་ན། ཤ་མ་ཤམ་གའོ་ཤ་ར་ཤར། ཤར་བ། ཨ་ནི། ཤ་གའོ་ཤ་ལ་ཤལ། ཨོ་ཡ། དེ་འདྲའི་བཟོ་འདྲ་བོ་མང་པོ་འདུག་གའོ་ཤ་འགྲེང་བུ་ཤེ་ག་ས་གཤེགས། ཨོ་ཡ། ཨོ་ཡ་ད་ཚར་ཤག་ད་ཐ་མ་དེ་རེད་ཤག་ཐ་མ་དེ་ག་རེད་ཤག་ཟེར་ན་ས་རེད་ཤག་ས། ཨོ་ཡ་ས་དེ་ལ་དཔེར་ན་གའོ་ས་ལ་སེལ། གའོ་ས་ར་སར། ཨ་ནི་གའོ་ས། གའོ་ས་འགྲེང་བུ་སེ་ར་སེར། གའོ་ས་ན་རོ་སོ་ལ་སོལ། གའོ་ས་ན་རོ་སོ་ག་སོག་གའོ་ས་ང་སང་གསང་བ། གའོ་ས་ད་སེ་སད་པ། གའོ་ས་ན་རོ་སོ་ན་སོན་མི་གསོན་པོ། ཨ་ཡ་གའོ་ས་བ་སབ་དྲིན་ལན་བསབ་པ། གའོ་ས་ན་རོ་སོ། གའོ་ས་ན་རོ་སོ། དྲིན་གྱིས་གསོ་བ་གསོ་སྐྱོང་བྱས་པ་གསོ། ད་དཔེ་ག་ཚོད་གོ་གོ་འདུག་ཨ། འོ་ཡ་མདོར་བསྡུས་པ་ཡིན་ན་ད་ཚར་རེད། མ་ནི་ག་ཡིག་ནི་ཅ་ད་མ་ནི་ག་ནི་ཅ་ད་ཙ་ཉ་ད་ན་ཟ་ཉ་ད་ན་ཞ་ཟ་ཡ་ཤ་གསར་འཇུག་འོ་དེའི་ནང་ལོགས་ལ་ད་ང་ཚོ། སྔོན་འཇུག་གི་མ་ནི་ག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ཨ་ནི་11་ལ་འཇུག་སྟངས་དེ་བཤད་ཚར། ད་འདི་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་ཟེར་ན་སྔོན་འཇུག་ལྔ་གི་ནང་ལོགས་ནས་རྐྱང་པ་ཁོ་ན་ཡིན་པ་ཁོ་མ་གཏོགས་ཡོད་མ་རེད། འདི་དུམ་བུ་གཉིས་འགྲོ་ཚར་སོང་ཨ། རྐྱང་པ་ཁོ་ན་ཡིན་ངེས་དེ་ག་མ་གཏོགས་ཡོད་མ་རེད་ད། ད་དང་བ་ག་ཟེར་རེད་མ་དང་འ་བཞི་ཀ་ཚང་མ་ལོགས་ལ་ཡང་། བརྩེགས་འཇུག་ཡས་ཡོད་རེད་པས་ལབ་ན་བརྩེགས་འཇུག་ཡས་ཡོད་མ་རེད། བརྩེགས་པ་ཅན་གྱི་སྔོན་འཇུག་ཡིན་ན་ག་རེ་ཡིན་པས་ཁྱབ་འདུག་སྔོན་འཇུག་བ་ཡིན་པས་ཁྱབ་རེད། རྐྱང་པ་ཁོ་ན་འཇུག་ངེས་ཀྱི་སྔོན་འཇུག་ཡིན་ན་ག་རེ་ཡིན་པས་ཁྱབ་རེད། སྔོན་འཇུག་ག་ཡིན་པས་ཁྱབ་རེད། ད་གཞན་མ་གསུམ་ཡོད་རེད་བ། ད་དེ་ཚོ་ལ་ཨ་ནི་རྐྱང་འདོགས་གཉིས་དེ་ཏྲེ་ཏྲེ་བཏགས་ནས་འགྲོ་ཡས་རེད། དེ་རྙོག་དྲ་ཚ་ཡས་རེད་འོ། ད་ལྟ་དེ་ལས་སླ་ཤོས་ནང་གི་སླ་ཤོས་དེ་ག་དེ་རེད། འོ་ཡ། ད་དེ་འདྲ་ཡིན་པ་ཡིན་དུས་ཟེར་འཇུག་ས་མི་འདྲ་བ་11་འདུག་ད་འདི་གས་དེ་ལ་དཔེར་བརྗོད་མང་ཙམ་བྲིས་བཞག་ཡ་རེད། ད་འདི་ཞིབ་འཇུག་ཞིབ་པོ་ཞིབ་པོ་བྱས་བྱས་ས་གས་ཡོད་མ་རེད། ཁོ་རང་ད་ག་རང་ཐག་ཆོད་ཚར་རེད། འོ་ཡ་དེ་རེད། ཕལ་ཆེར་དེ་གི་འགྲིག་འགྲོ། ཁ་ཤས་ཁ་ཤས་ཉུང་ཉུང་ཡོད་རེད་བ། ད་དེ་མ་འགྲོ་ན་བསམ་སོང་། ག་ལེ་ག་ལེ་བྱས་བཞག་ན་ཡག་རེད་བ་ང་ཚོ། ད་དེ་ལ་ཡང་རྐྱང་པ་ལ་འཇུག་ཡ་དང་འདོགས་ལ་འཇུག་ཡ་དང་ཡང་རྙོག་དྲ་ཚ་པོ་དེ་ནི་གཉིས་གསུམ་ཡོད་རེད། འོ་ཡ་དེ་འགྲིག་པ་ཡ་ཆ་བཞག་ཡིན། ལགས་སོ། ད་ང་ཚོ་སྦྱང་ཚར་སྐྱོར་གྱི་ནང་ལོགས་ལ། ཨ་ནི་ཁྱེད་རྣམ་པ་ཚོ་གིས་ངེས་པར་དུ་ཐུགས་ལ་བཅང་དགོས་ཡ་དེ་ག་རེ་ཡོད་རེད་ལབ་པ་ཡིན་ན། དེ་ནང་ལོགས་ལ་ཁྱབ་པ་གཉིས་གསུམ་ཞིག་ལྟ་བཞག་ན་ཡག་པོ་ཡོད་རེད། བརྩེགས་པ་ཅན་གྱི་སྔོན་འཇུག་ཡིན་ན། སྔོན་འཇུག་བ་ཡིན་པས་ཁྱབ། སྔོན་འཇུག་ག་ཡིན་ན། རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་རྐྱང་པ་ཁོ་ན་ཡིན་པས་ཁྱབ། དེ་འདྲའི་དེ་གཉིས་དེ་ད་གཏན་འཁེལ་བ་གི་ཁྱབ་པ་དེ་རེད། ད་ད་གིན་ང་ཚོ་གི་སྔོན་འཇུག་གི་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་འཇུག་ཡས་ཞིག་འདུག་ཨ། ཡ་མཚན་པོ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། སྔོན་འཇུག་གི་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་དེ་གའི་དེ་ལ་འཇུག་ཡོང་དུས་ཙམ་པ་ལ་བརྩེགས་ལ་འཇུག་ཡས་ས་བརྗོད་ར། བརྩེགས། བརྩེགས་ལ་འཇུག་ཡོང་དུས་ཙམ་པ་ལ། སྔོན་འཇུག་གི་ཕོ་བ་ཡིག་དེ་བརྩེགས་ལ་འཇུག་ཡོང་དུས། ལ་ནི་དེའི་ནང་ལོགས་ནས་བརྩེགས་ནང་ལོགས་ནས་ལ་མགོ་ལ་འཇུག་ར། ད་དེ་ཏིས་མང་དྲགས་ཡོད་ན་མང་ཧ་གོ་མ་སོང་། ཡིན་ནའི་ལབ་བཞག་གི་ཡིན། ལ་མགོ་ལ་འཇུག་ཡོང་དུས་ཙམ་པ་ལ་བའོ་ལ་ཀ་བཏགས་བཀའ་ཡོད་མ་རེད། བའོ་ལ་ག་བཏགས་དགའ་ཡོད་མ་རེད། མི་འདུག་ཨ་ནི་ག་རེ་ཡོད་རེད་ལབ་ན་གཉིས་མ་གཏོགས་ཡོད་མ་རེད། ད་འདི་ཁྱད་མཚར་ཞེ་པོ་ཡོད་རེད། ཡང་མིན་ན་ཏ་རེད། ཡང་མིན་ན་ད་རེད། དེ་གཉིས་མི་ཁྱབ་རེད། ལ་མགོ་ལ་ཡིན་ན་ད། བའོ་ལ་ཏ་བཏགས་ལྟ་ཡོད་རེད་བ། ཨ་ནི་བའོ་ལ་ད་བཏགས་ལྡ་ཡོད་རེད་བ། དེ་གཉིས་མ་གཏོགས་ཡོད་མ་རེད་ད་འདི། ད་འདི་ཁྱད་མཚར་ཞེ་པོ་ཡོད་རེད་འདི། ད་འདི་རྗེས་ལ་ཞིབ་འཇུག་བྱེད་ཡ་ཆེད་དུ་ཡིན་ད་རེད་བ། ངས་དྲི་བ་འདི་མགོ་ཚོས་སོང་ཨ། བ་དེ་ཀ་ལ་འཇུག་ཡ་ཡོད་རེད་པས། ཨ་ནི་ཀ་ལ་བརྩེགས་འཇུག་ཡ་ཡོད་རེད་པས་ལབ་ན་ད་ཡོད་རེད་བ། བའོ་ཨ་ནི་ར་ཀ་བཏགས་རྐ། བའོ་ས་ཀ་བཏགས་སྐ་འདུག་བ། ཡང་ཁོ་རང་ལ་ལ་མགོ་ཁོ་རང་ལ་མེད་འཇོག་ཡིན་ན་ད་ལ་ཀ་བཏགས་ལྐ་ཁོ་རང་མེད་ན་ད་ཨ་ནི་དོགས་པ་དེ་སླེབས་ཀྱི་མ་རེད་བ། སྤྱིར་བཏང་ཀ་ལ་ལ་མགོ་ཡོད་རེད་པས་ལབ་ན་ཡོད་རེད་བ། སྤྱིར་བཏང་ཅ་ལ་ཡང་ལ་མགོ་ཡོད་རེད་བ། ལ་ཅ་བཏགས་ལྕ་ཡོད་རེད་བ། ཡིན་ན་ཡང་སྔོན་འཇུག་གི་ཕོ་བ་ཡིག་དེ་ལ་མགོ་ཡོད་རྒྱུ་ལ་ཕར་འཇུག་ཡོང་དུས་བའོ་ལ་ཀ་བཏགས་ལྐ་ཡོད་མ་རེད། བའོ་ལ་ག་བཏགས་ལྒ་ཡོད་མ་རེད། ད་ཡོད་རྒྱུ་གཉིས་མ་གཏོགས་ཡོད་མ་རེད། ཏ་དང་ད་གང་རུང་ཡིན་པས་ཁྱབ་རེད། ད་དེ་དམིགས་བསལ་རེད་ད། དམིགས་བསལ་འདྲ་ཅིག་གཞན་པ་དེ་འདྲ་ལ་དཔེར་ན་ཨ་ནི་དཔེར་ན་ཆ་བཞག་ན་བའོ། ཨ་ནི། ལ་ཁ་བཏགས་ལཁ་མི་འདུག་བ་ལབ་ཡ་བརྗོད་ར། དེ་ལྟར་དོགས་པ་ཁོ་རང་ཡོད་མ་རེད། ཁ་ལ་ད་ལ་མགོ་རང་ཡང་ལ་མགོ་ཁོ་རང་ཡོད་མ་རེད་བ། མིང་གཞི་ཁོ་རང་ལ་ལ་མགོ་ཡོད་དེ་རྒྱུ་ཅིག་ལ་ཡང་སྔོན་འཇུག་བ་མེད་རྒྱུ་ཅིག་ལ། མང་ཆེ་བ་རེད། ཏ་དང་ཐ་གཉིས་ལ་མ་གཏོགས་ལ་མགོ་ཡོད་མ་རེད། ལ་མགོ་སྔོན་འཇུག་བ་ཡོད་པའི་ལ་མགོ་དེ་ཡོད་མ་རེད། བའོ་ལ་ཏ་བཏགས་ལྟ། བའོ་ལ་ཏ་བཏགས་ལྟ་མ་གཏོགས་ཡོད་མ་རེད། ད་འདི་དེ་མི་འདྲ་བ་རེད། འོ་དེ་ཤེས་ན་འགྲིག་ཚར། འོ་ཡ། ད་ང་ཚོ་དེ་རིང་དེ་ཡི་ཐོག་ནས་སྔོན་འཇུག་གི་ཕོ་བ་ཡིག་དེ་དང་སྔོན་འཇུག་གི་མ་ནིང་ག་ཡིག་གཉིས་པོ་དེ་རང་གི་འཇུག་ཡུལ་དུ་བྱེད་པའི་མིང་གཞིའི་ཡི་གེ་དེ་ལ་ག་འདྲས་སུ་འཇུག་པའི་ཚུལ་དེ་ཆ་ཚང་ཅིག་ཚར་ཚར། ད་ཁྱེད་རྣམ་པ་ཚོ་གི་དུས་ཚོད་ཨོ་སི་འདུག་ཡོད་པ་ཡིན་དུས། ཨ་ནི་འདི་གས་འདི་གས་ད་ཁོ་ལ་དབྱེ་བ་ཞེ་དྲག་ཞེ་དྲག་བཀྲམ་ཡོད་ས་ཡོད་མ་རེད། དེ་ནི་དཔེ་བརྗོད་མང་བྲིས་ཡ་དེ་འདྲའི་ཐབས་ཤེས་བྱས་ན་ཡག་པོ་ཡོད་རེད། ང་ཚོ་དུས་ཚོད་མང་བཞག་གིན་འདུག་ར། ལགས་སོ། ཐུགས་རྗེ་ཆེ།